བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་། ཕྱི་ལོ་2020སྤྱི་ཟླ་3པའི་གི་ཚེས་པ་27། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་ནས་ཝུ་ཧན་ཀོ་ཝིཌ་19སམ་ཏོག་དབྱིབས་རིམས་ནད་ཐོག་གསར་འགོད་གསལ་བསྒྲགས་གནང་བ་དེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་ཝིཌ་19སམ་ཏོག་དབྱིབས་རིམས་ནད་ལས་དོན་ཚོགས་ཆུང་ནས་བོད་བསྒྱུར་ཞུས་པ་དེ་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་རིང་གི་སྒྲོག་སྦྱང་ཞུ་མཁན་དེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་ཝིཌ་19ལས་དོན་ཚོགས་ཆུང་གི་ཚོགས་མི། བོད་ཀྱི་སྨན་རྩིས་ཁང་གི་སྨན་པ་པད་མ་རྒྱལ་མཚན་ཞུ་གི་ཡོད། གཤམ་ལ་ཡང་ངས་མར་སྒྲོག་སྦྱང་ཞུ་གི་ཡིན། དེའང་ང་ཚོའི་མིག་སྔར་ནད་ཡམས་འདི་གཏན་འཁེལ་ཟིན་པ་མི་གྲངས་ས་ཡ་ཕྱེད་ཀ་ལས་བརྒལ་བ་དང་། རྐྱེན་ལམ་དུ་ཤོར་བའི་མི་གྲངས་ཁྲི་གཉིས་ལས་བརྒལ་ཡོད་པ་རེད། འདི་ནི་དངོས་གནས་ཡ་ང་བའི་གྲངས་འབོར་ཞིག་ཆགས་ཡོད། འོན་ཀྱང་འཛམ་གླིང་ནང་ནད་ཡམས་འདི་ལས་དྲག་སྐྱེད་བྱུང་བ་མི་ཆིག་འབུམ་ལྷག་བྱུང་ཡོད། ཁ་སང་སྟབས་ལེགས་པར་ང་ཚོ་རྒྱལ་ཁབ་20G20ཚོགས་སྡེའི་འགོ་ཁྲིད་པའི་དམིགས་བསལ་གྲོས་ཚོགས་ཐོག་གཏམ་བཤད་སྤེལ་རྒྱུ་བྱུང་། གཏམ་བཤད་སྐབས་གནད་དོན་གསུམ་ཡོད་པ་ནི། ང་ཚོ་ངེས་པར་དུ་ནད་ཡམས་འདི་འགོག་ཐབས་བྱ་རྒྱུ་དང་། ང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་དགོས་པ། ང་ཚོས་ནད་ཡམས་འདི་སྔོན་འགོག་སྨན་བཅོས་ཆེད་ཐོན་ཁུངས་ཡོད་ཚད་བེད་སྤྱོད་བྱེད་དགོས་པ་བཅས་ཡིན། ང་ཚོ་མཉམ་མཐུན་ནུས་པ་སྤུངས་ནས་ནད་ཡམས་འདི་ལ་རྒོལ་དགོས་པ་དང་། ང་ཚོ་ཚང་མ་མིའི་རིགས་གཅིག་པ་ཡིན་ལ། རིམས་ནད་འདི་ད་ལྟའི་ཆར་ང་ཚོའི་ཐུན་མོང་གི་དགྲ་བོ་ཞིག་ཡིན། མཉམ་མཐུན་མ་བྱས་པར་རྒྱལ་ཁབ་གཅིག་ཁེར་རྐྱང་གིས་ནད་ཡམས་འདི་གདོང་ལེན་བྱེད་མི་ཐུབ་ལ། སོང་ཙང་ང་ཚོ་ཚང་མས་མཉམ་དུ་འཐབ་འཛིང་བྱེད་དགོས། ད་དུང་ངེས་པར་དུ་ཡོང་རྒྱུའི་མི་རབས་རྣམས་ལ་ང་ཚོས་ཁས་ལེན་བྱས་ཏེ། དཀའ་ངལ་འདི་རིགས་འབྱུང་འགྱུར་སླར་ཡང་མི་ཡོང་བར་བྱེད་དགོས་པ་ཡིན། ནད་ཡམས་འདི་ཁྱབ་གདལ་དུ་ཕྱིན་པའི་འཚོ་བའི་ཁྲོད་ཀྱི་དོན་དངོས་རེད། དེས་ང་ཚོར་གནོད་སྐྱོན་ཇི་ཙམ་བཟོ་མིན་ང་ཚོས་ཤེས་ཐུབ་པ་བྱེད་དགོས། རྒྱལ་ཁབ་20G20ཚོགས་སྡེས་རིམས་ནད་འགོག་བཅོས་ལ་གཞོལ་བ་དང་། གོ་ལ་ཧྲིལ་པོའི་དཔལ་འབྱོར་སྲུང་སྐྱོབ། རྒྱལ་སྤྱིའི་ཉོ་ཚོང་གི་འགལ་རྐྱེན་སོགས་གང་ཅིར་གོ་ལ་ཧྲིལ་པོའི་བསམ་བློས་མཉམ་མཐུན་མཉམ་འབྲེལ་བྱས་པར་ངས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འདི་ནི་དམིགས་བསལ་G20མཐུན་ཚོགས་ཀྱི་ཁོངས་སུ་མིན་པའི་རྒྱལ་ཁབ་རྣམས་ལ་ཤིན་ཏུ་གལ་ཆེན་པོ་ཡིན། འོན་ཀྱང་G20ཡིས་ཐག་གཅོད་བྱས་པ་དེས་ཤུགས་རྐྱེན་ཐེབས་ངེས་ཡིན། ཉེ་སྔོན་ང་ཚོས་འཛམ་གླིང་ཁྱོན་ཡོངས་ནས་རྒྱལ་ཁབ་50ཙམ་གྱི་འཕྲོད་བསྟེན་བློན་ཆེན་མཉམ་འཛོམས་བྱས་པས། རྒྱ་ནག་དང་། ཉི་ཧོང་། ལྷོ་ཀོ་རི་ཡ། སིང་ག་པུར་བཅས་རྒྱལ་ཁབ་དེ་ཚོའི་ནང་གི་གནས་ཚུལ་གནས་སྟངས་དང་ཉམས་མྱོང་ལས་ང་ཚོས་གནས་ཚུལ་ཤེས་བྱ་མང་པོ་ཤེས་རྟོགས་བྱུང་ཡོད། སྐབས་དེར་ལེགས་གྲུབ་བྱུང་བའི་ཐབས་ལམ་སྐོར་གྱི་གཅིག་མཚུངས་ལྟ་བུ་བྱུང་ཡོད་པ་དང་། དཔེར་ན། ནད་ཡམས་འགོས་ཟིན་པའི་མི་རྣམས་གང་མགྱོགས་ངོས་འཛིན་དང་ཁོ་ཚོ་ལོགས་སུ་ཟུར་འཇོག་བྱ་རྒྱུ། གཉིས་པ། ནད་པར་འབྲེལ་གཏུག་བྱུང་བའི་མི་རྣམས་ངོས་འཛིན་དང་བརྟག་དཔྱད། ཁོ་ཚོ་དུས་བཀག་ཟུར་འཇོག་བྱ་རྒྱུ། གསུམ་པ། ནད་པར་ལྟ་སྐྱོང་གང་ལེགས་དང་ནད་ཡམས་འགོག་ཐབས་སུ་གནས་ཚུལ་བརྒྱུད་བསྒྲགས་ཀྱི་ལམ་ནས་སྤྱི་ཚོགས་ནང་ཡིད་ཆེས་བསྐྲུན་རྒྱུ་བཅས་ཆགས་ཡོད། ཆབས་ཅིག་རྒྱལ་ཁབ་དེ་ཚོས་གཅིག་གྱུར་གྱི་དཀའ་ངལ་འགའ་ཞིག་འཕྲད་ཡོད་པ་དེ་དག་ཀྱང་ངོ་སྤྲོད་བྱུང་ཡོད། ད་ལྟ་འཛམ་གླིང་ཁྱོན་ཡོངས་ལ་མི་སྒེར་སོ་སོར་ནད་ཡམས་འགོག་སྲུང་གི་ཡོ་བྱད་མ་འདང་བའི་དཀའ་ངལ་འདིས་ང་ཚོ་གཅིག་གྱུར་གྱི་ནུས་ཤུགས་ལྡན་པའི་ཐོག་ཚེ་སྲོག་སྐྱོབ་ཐུབ་མིན་ཉེན་ཁ་ཆེན་པོ་ཆགས་ཡོད། སྤྱིར་འཛམ་གླིང་འཕྲོད་བསྟེན་ལྷན་ཁང་ནས་རོགས་སྐྱོར་དགོས་ངེས་ཀྱི་རྒྱལ་ཁབ་74ལ་མི་སྒེར་སོ་སོར་ནད་ཡམས་འགོག་སྲུང་གི་ཡོ་བྱད་ས་ཡ་2ཙམ་བཏང་ཡོད་པ་དང་། ད་དུང་ང་ཚོས་མུ་མཐུད་རྒྱལ་ཁབ་60ཙམ་ལ་གོང་གི་གྲངས་ཚད་ལྟར་ཡོ་བྱད་གཏོང་རྒྱུའི་གྲ་སྒྲིག་བྱེད་མུས་ཡིན། ཡིན་ན་ཡང་། ད་དུང་མཐུན་རྐྱེན་དེ་ལས་ལྷག་པ་དགོས་ངེས་ཡིན་པས། དཀའ་ངལ་འདི་རྒྱལ་སྤྱིའི་རྒྱལ་ཁབ་ནང་ཁུལ་བར་མཛའ་འབྲེལ་དང་མཉམ་ལས་ཁོ་ནའི་ཐོག་ནས་སེལ་རྒྱུ་ཡིན་པས། ནམ་ཞིག་འཕྲོད་བསྟེན་ལས་བྱེད་པ་རྣམས་ཉེན་ཁའི་ནང་དུ་ཡོད་ཚེ། ང་ཚོ་ཚང་མ་ཉེན་ཁའི་ནང་དུ་ཡོད། ཡོང་འབབ་ཆེ་ཆུང་དང་ཡར་ཐོན་ཅན་གྱི་རྒྱལ་ཁབ་ཡིན་མིན་ལ་མ་ལྟོས་པར་འཕྲོད་ལས་པ་ཚང་མར་གཅིག་མཚུངས་ཀྱི་སྲུང་སྐྱོབ་བྱ་དགོས་པ་ཡིན། ང་ཚོས་རྒྱལ་ཁབ་ཚང་མར་ནད་པའི་ཤེས་རྟོགས་དང་ཞིབ་དཔྱད་ཚད་ལེན་གྱི་ལས་དོན་ཧུར་ཐག་སྤེལ་རྒྱུར་རྒྱབ་སྐྱོར་བྱ་རྒྱུར། ང་ཚོས་ད་དུང་ཛ་དྲག་ངང་འབད་བརྩོན་བྱས་ནས་འཛམ་གླིང་ས་གནས་ཁག་ཏུ་ཐོན་སྐྱེད་དང་ཞིབ་དཔྱད་ཚད་ལེན་གྱི་ནུས་པ་གཞི་ཁྱོན་ཆེན་པོ་མང་དུ་གཏོང་དགོས་པའི་འབོད་སྐུལ་བྱ་རྒྱུ་ཡིན། རྒྱལ་སྤྱིའི་མཉམ་ལས་ཀྱི་ཁྱབ་ཁོངས་གལ་ཆེ་ཤོས་ཤིག་ནི་ཞིབ་འཇུག་དང་འཕེལ་རྒྱས་གཏོང་རྒྱུ་དེ་རེད། རིམས་འགོག་སྨན་ཐོན་རྒྱུར་མ་མཐའ་ཡང་ཟླ་བ་12ནས་18བར་འགོར་ངེས་རེད། ད་ལྟའི་ཆར་ང་ཚོས་ངེས་པར་དུ་ནད་པར་སྨན་བཅོས་གང་ཐུབ་དང་ནད་པའི་སྲོག་སྐྱོབ་བྱ་རྒྱུ་དེ་ཡིན། དེ་རིང་ངས་དགའ་པོའི་ངང་ནོར་ཝེ་དང་སི་པེན་དུ་ནད་པ་ཁག་དང་པོ་མི་རིང་བར་མཐུན་སྒྲིལ་ཚོད་ལྟའི་ནང་འཛུལ་ཞུགས་གནང་རྒྱུ་ཡིན་པ་དང་། ཚོད་ལྟ་དེས་སྨན་རྫས་མི་འདྲ་བ་བཞིའམ་ཡང་ན་སྨན་རྫས་སྡེབ་སྒྲིག་གི་ཚོད་ལྟའི་སྨན་དེ་དག་གི་བདེ་འཇགས་རང་བཞིན་དང་ཕན་ནུས་རང་བཞིན་ལ་མཚུངས་བསྡུར་བྱ་རྒྱུ་ཡིན་པའི་ཁྱབ་བསྒྲགས་བྱས་པ་རེད། དེ་ནི་ལོ་རྒྱུས་རང་བཞིན་གྱི་ཚོད་ལྟ་ཞིག་ཡིན་ཞིང་། ད་ལྟ་འདིའི་བརྒྱུད་ཕན་ནུས་ལྡན་པའི་སྨན་རྫས་ཇི་སྙེད་ཀྱི་དཔང་རྟགས་ཤུགས་ཆེ་ཞིག་ཐོན་རྒྱུར་རྒྱུན་ལྡན་གྱི་ཚོད་ལྟ་ལས་དུས་ཡུན་ཇེ་ཉུང་འགོར་བར་ཕན་ཡོན་ཆེན་པོ་ཡོད། རྒྱལ་ཁབ་45ལྷག་ཙམ་གྱིས་ཚོད་ལྟ་དེ་ཐོན་རྒྱུ་དང་། རྒྱལ་ཁབ་དེ་བས་མང་བར་དོ་སྣང་བྱེད་ཀྱི་ཡོད། ཚོད་ལྟའི་ནང་ཞུགས་མཁན་གྱི་རྒྱལ་ཁབ་ཇི་ཙམ་མང་ན་ང་ཚོར་གྲུབ་འབྲས་དེ་ཙམ་མགྱོགས་པ་ཐོབ་ཐུབ་ངེས་ཡིན། ད་ལྟའི་ཆར་ང་ཚོས་མི་སྒེར་དང་རྒྱལ་ཁབ་ནས་ནད་ཡམས་དེའི་སྨན་བཅོས་སྐབས་ཀྱི་ཆ་ཆས་རྣམས་མི་བདེ་ཐང་རྣམས་ཀྱིས་སྤྱོད་མི་དགོས་པའི་གཙོ་འདོན་གནང་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། སྨན་གྱི་བྱུང་བ་ལོ་རྒྱུས་ཐོག་སྨན་རྫས་དེ་དག་ཤོག་བུའི་ཐོག་གམ་ཡང་ན་ཚོད་ལྟའི་ཤེལ་བུམ་ནང་དུ་ནུས་པ་ཐོན་གྱི་ཡོད་མོད་ཀྱང་། མིའི་ལུས་པོའི་ནང་དུ་ནུས་པ་མི་ཐོན་པའི་དོན་དངོས་ཐོག་གནོད་ཀྱི་ཡོད་པ་ཞིག་རེད། ཉེ་དུས་ཨི་བོ་ལ་རིམས་ནད་སྐབས། དཔེར་ན། སྨན་རྫས་བརྟག་ཞིབ་ཀྱི་སྐབས་ཕན་ནུས་ལྡན་པའི་སྨན་ཁ་ཤས། ནད་ཐོག་སྨན་བཅོས་ལ་ཕན་ནུས་ཡོང་ངེས་རེད་བསམ་པ་དེ་འདྲ་དོན་དངོས་ཐོག་ཕན་ནུས་མ་ཐོན་པར་ནུས་པ་གཞན་བཏོན་པ་ལྟ་བུ་རེད། ང་ཚོས་ངེས་པར་དུ་བདེན་དཔང་གསལ་དངོས་ལ་འཇུག་དགོས་ཅིང་། མགྱོགས་ལམ་ལ་འགྲོ་རྒྱུ་མེད། ད་རུང་ང་ཚོས་ཁ་གཏད་བྱེད་དགོས་པ་ཡིན། ནད་ཡམས་དེ་རྒྱལ་ཁབ་མང་པོར་གནོད་སྐྱོན་ཐེབས་པ་དེས་ང་ཚོར་གང་དང་གང་གིས་ཕན་ཐོགས་མིན་གྱི་ཤེས་བྱ་མང་པོ་ཤེས་ཡོད། འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱིས་རྒྱལ་ཁབ་ཡོངས་ཀྱི་ཁ་གཏད་གཅོག་པའི་ལས་དོན་ལ་མུ་མཐུད་རྒྱབ་སྐྱོར་བྱེད་བཞིན་ཡོད། ང་ཚོས་གཞུང་དང་སྨན་ཁང་། འཕྲོད་བསྟེན་ལས་བྱེད་སོགས་ལ་ལམ་སྟོན་ཡིག་ཆ་ཁག་40་ཙམ་སྤེལ་ཡོད་པ་དེ་ང་ཚོའི་དྲ་རྒྱའི་ཐོག་བཞག་ཡོད། ང་ཚོས་འཕྲོད་ལས་པ་གྲངས་ས་ཡ་1་ཙམ་ལ་དྲ་ཐོག་ནས། openwho.org་ནས་སྦྱོང་བརྡར་སྤྲོད་ཀྱི་ཡོད། ང་ཚོས་མུ་མཐུད་དུ་སྦྱོང་བརྡར་མང་པོ་སྤྲོད་རྒྱུ་ཡིན། ང་ཚོས་ཀྱང་དགའ་སྤྲོའི་ངང་ཞུ་རྒྱུར། ད་ལྟའི་ནད་ཡམས་འདིར་གདུང་སེམས་མཉམ་སྐྱེད་ཀྱི་རོགས་དངུལ་ཆེད་དུས་ཐུང་གཟའ་འཁོར་གཉིས་ནང་མི་སྒེར་དང་ཚོགས་པ་ཁག་ཆེད་གྲངས་223,000་ཡི་ཞལ་འདེབས་རོགས་དངུལ་ཨ་སྒོར་ས་ཡ་118་ལྷག་ཙམ་བྱུང་ཡོད། ཁྱོད་ཚོ་མི་རེ་རེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཚོས་ད་རུང་ཁུངས་སྐྱེལ་ར་སྤྲོད་མེད་པའི་སྨན་དེ་དག་གི་དོན་དངོས་ཕན་ཐོགས་ཡོད་པའི་སྨན་དེ་དག་སྨན་བཅོས་ལ་མི་འདང་བ་མི་བཟོ་བར་ཁ་གཏད་གཅོག་དགོས། ང་ཚོའི་WhatsApp་དང་ཁ་བྱང་Health Alert དབྱིན་ཡིག་ཐོག་ཡོད་པ་དེར་ད་ལྟ་གོ་ལ་ཧྲིལ་པོར་སྤྱོད་མཁན་མི་ས་ཡ་12་ལྷག་ཙམ་ཡོད་པ། ད་དུང་སྐད་ཡིག་གཞན་ཨ་རབ་དང་ཧྥ་རན་སི། སི་པེན་སྐད་ཡིག་ཐོག་སྤེལ་འགོ་ཚུགས་ཡོད་པ་དང་བང་ལ་དང་། རྒྱ་ནག་གི་སྐད། ཧིན་སྐད། པོར་ཅུ་གལ་དང་ཨུ་རུ་སུའི་སྐད། སོ་མ་ལིའི་སྐད་སོགས་ཀྱང་དེར་སྣོན་རྒྱུ་ཡིན། ད་ལན་ནད་ཡམས་འདི་ལྟ་བུའི་ཉམས་ཉེས་ཀྱིས་འགྲོ་བ་མི་ལ་ངན་པའི་ཆ་དང་བཟང་པོའི་ཆ་གང་ཡང་བྱུང་ཡོད་པས་ངས་ཉེ་སྔོན་ནས་བཤད་ཡོད། ཉེ་བའི་ཆར་ང་ཚོའི་འཕྲོད་བསྟེན་སྒྲིག་འཛུགས་དང་། ངའི་མིང་དང་ནད་ཡམས་འདིའི་མིང་ཐོག་ནས་མགོ་སྐོར་བསླུ་བྲིད་བྱེད་མཁན་དྲ་རྒྱ་རྫུན་མ་བྱེད་མཁན་བེད་སྤྱོད་བྱེད་མཁན་མང་དག་བྱུང་ཡོད། ངས་རྒྱལ་ནང་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་དྲ་རྒྱའི་བདེ་འཇགས་ཚོགས་ཆུང་ལ་འགག་རྩའི་དྲ་རྒྱའི་བདེ་འཇགས་གསར་འཕྲིན་མཁོ་འདོན་བྱེད་མཁན་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱོད་ཚོས་ང་ཚོ་དང་མཉམ་དུ་མཉམ་ལས་ཧུར་ཐག་བྱས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཆ་འཕྲིན་མ་ལག་དང་ཨང་ཀིའི་ཡོ་བྱད་ལ་བརྟེན་པའི་འཕྲོད་བསྟེན་མ་ལག་དང་། འཕྲོད་བསྟེན་ཆེད་ལས་པ་དང་རྒྱ་ཆེའི་སྤྱི་དམངས་ཀྱི་ཁོངས་མིར་སྲུང་སྐྱོབ་བྱས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལྷག་པར་དུ། Microsoft་ནས་ང་ཚོའི་ལས་དོན་ཐོག་རོགས་ཕན་ཆེན་པོ་གནང་བར་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ངས་དེ་རིང་སིང་ག་ཕོར་གྱི་འཕྲོད་བསྟེན་བློན་ཆེན་ཀེན་ཅིན་ཡུང་གིས་ཚོགས་འདུའི་ཐོག་སྐད་ཆ་ཞིག་བཤད་ཡོད་པ་དེའི་ཐོག་དེ་དང་འབྲེལ་ངའི་གཏམ་བཤད་མཇུག་སྒྲིལ་རྒྱུ་ཡིན། ང་ཚོ་ད་ལྟ་འཐབ་འཛིང་འདི་འགོ་བཙུགས་པ་ཙམ་རེད། ང་ཚོ་བློ་ཡིད་བག་ཕེབས་དང་རྡོག་རྩ་ཆིག་སྒྲིལ་ཚང་མ་ནུས་པ་མཉམ་སྤུངས་གནང་དགོས་པ་ཡིན། ད་ལྟ་ངས་གོང་ལ་ཡང་སྒྲོག་སྦྱང་ཞུ་ཡས་དེ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་མཆོག་གིས་ད་ལྟ་ཝུ་ཧན་གྱི་ད་ཏོག་དབྱིབས་རིམས་ནད་ཐོག་ལ་ཡང་ཨ་ནི་གནང་བཞག་པའི་གི་གསར་འགོད་གསལ་བསྒྲགས་ཅིག་རེད་ཟེར་ནས། ད་འདི་ང་ཚོ་གི་དབྱིན་ཡིག་ཐོག་ནས་མར་བོད་བསྒྱུར་ཞུས་ནས་ད་ལྟ་འདི་ནས་མར་སྒྲོག་སྦྱང་ཞུ་དགོས་ཡ་དེ་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ཟེར་ན། ད་ལྟ་ཁ་སང་ང་ཚོ་ཚོགས་ཆུང་ནང་ལ་ཨ་ནི་བཀའ་མོལ་བྱུང་ནས་འདི་ཚོ་བོད་ཡིག་ནང་ལ་མར་ཨ་ནི་བསྒྱུར་ཐུབ་པ་ཡིན་ན་སྤྱི་བཏང་ནས་ཨ་ནི་འཕྲོད་བསྟེན་མི་སྣ་རེད། ལྷག་པར་དུ་སྨན་དང་འབྲེལ་བ་ཡོད་པའི་གི་སྐོར་ལ་ཡ་ཉམས་ཞིབ་གནང་མཁན་དེ་འདྲས་ཡིན་པ་ཡིན་ནའི་རེད། ཨ་ནི་དམིགས་བསལ་གྱི་མི་མང་ད་བོད་པའི་ནང་ལོགས་ལ་ཨ་ནི་དབྱིན་ཡིག་མ་མཁྱེན་པའི་ཚོ་ལ་ཡ་ཨ་ནི་འདི་ཚོའི་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་གནས་ཚུལ་རེད། ལྷག་པར་དུ་WHO་ད་ལྟ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཨ་ནི་གནས་ཚུལ་ག་རེ་ག་རེ་སྐོར་ལ་ཡང་འགྲེལ་བཤད་གནང་གི་ཡོད་པ་དེ་ཚོ་ཨ་ནི་མི་མང་ཚོ་ལ་ཡང་ཨ་ནི་གོ་རྟོགས་ཡོང་ཡས་ཀྱི་ཆེད་དུ་ང་ཚོ་འདི་ནས་མར་སྒྲོག་སྦྱང་ཞུ་གི་ཡོད་རེད་ཟེར་ནས་འདི་གསལ་བསྒྲགས་གསལ་བཤད་ཅིག་ཞུ་ཡས་ཡིན། ཨ་ནི་ད་སྤྱི་བཏང་གི་ང་ཚོ་དབྱིན་ཇིའི་ནང་ནས་བསྒྱུར་ཡོད་དུས་ཙམ་པ་ཨ་ནི་འདི་གི་ད་མར་བོད་བསྒྱུར་ཞུས་ཡོད་དུས་ཙམ་པ་གཞི་འཛིན་ས་ཨ་མ་འདི་དབྱིན་ཇི་འདི་རང་ལ་ཡང་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ།